ཡ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་མདང་དགོང་ངའི་སྤུན་ཀྱག་བུ་ཉི་མ་འགྲོ་རོ། ཉི་མ་དང་སྐྱེ་དམན་འགྲོ་རེད། ཨ་ནི་དེ་རིང་སྐྱེ་དམན་གྱི་སྤུན་ཀྱག་ཁ་ས་ཁོ་ཚང་འགྲོ་གི་རེད། ཨ་ནི་ངའི་སྤུན་ཀྱག་བུ་ཆུང་བ་བྱང་ཆུབ་དང་ཨ་ནི་ཁོ་སྐྱེ་དམན་ཟླ་ཚེ་དང་ཨ་ནི་བུ་ཚང་མ་འགྲོ་གི་རོ། ད་ནང་ལ་ལྷག་ཡ་འགྲོ་ད་ང་གཉིས་ད་ལྷག་གི་ར། དེ་འདྲ་ལྷག་གི་རེད། ཨ་ནི་ཨ་ཅེ་དང་ཅོ་ཅོ་དང་ཆུ་འཛིན་ཨ་མ་ལྷག་ཡོད་རོ། ཨ་ནི་ད་ལྟེ་བ་ཅོ་ལྟེ་བ་ཅོ་ད་ཟླ་བ་འོང་ས་ཕར་ཚུར་བསྡད་ཡོད་རོ། ཕར་ཚུར་ལྷག་ཡོད་རེད་ད། ད་ང་ཚོ་འདི་ལྷག་གི་རེད། ད་འགྲོ་ཡ་ད་ཆུ་ཆུ་འགྲོ་ས་རེད་ད། ད་ཕྱི་ལོགས་ནས་ཀྱི་མི་ཚང་མ་འགྲོ་ཚར་རུ་རེད། མི་ང་ཚོ་མ་ལྷག་མེད་ད། ང་ཚོ་ཡི་ད་ག་ལེ་ག་ལེ་ཉི་མ་ ང་ཚོ་ད་ཟླ་བ་ཉི་མ་10་ཙམ་འགྲོ་ཞིག་ར། ཡང་ཕར་འགྲོ་ཞིག་ར། ནས་ཨ་མ་ཆུ་ཐོག་མ་སླེབས་ར། ད་ནང་ཁོ་པེག་ཅིག་ལྟའོ། ཨ་མ་ཤོར་དངོས་གནས་མ་རེད། ང་ཚ་བ་ཚ་བ་ཉི་མ་ཚ་བ། ད་དེ་རིང་ཀུན་བཟང་འགྲོ་ཡ་རེད། ཀུན་བཟང་། ཀུན་བཟང་འགྲོ་ཡ་རེད། ཨོ་ད་དེ། ཨ་ད། བར་ལ་ཡིན་པས། ཞེས་བི་ཌིའོ་རྒྱ་ཆེ་མ་སྐད་བྲེལ་ལ་རེད་ཟེར། ཨ་རེ། མཐོང་ཟེར་དེ་གམ་ཟོ། དེ་ཀ་པར་གམ་ཟོ་དེ་ངོ་བུ་ལ། བྱང་ཆུབ་མ་ངུ་ཨ། ཤི་ཀ། ཧེན་དོ་བའི། ཧེན་དོ་བའི། ཅོ་དེ་ནས་ཅོ་དེ་ནས་ངོ་ཡ་ལ་ཤོ་དེ་ནས་ང་ལས་ཆེད་དུ་དོ། ཅོ་དེ་ནས་ཅོ་དེ་ནས་ལས་ཅོ་དེ། དེ་འདྲས་ད་བའི་ལེན་མིན་པས། ཨོ་ད་བའི་ལེན་ད། ཨ་ཛོ་ཞིག་ཟེར་ས་ཟེར། ཨ་ལེ་ད། ཨ་ཕོན་ཏང་ནས་ཆེ་མ་ཤི་བས། ཡ། ཕོན་ཏང་ནས་ཆེ་མ་ཤི། ཕོན་ཏང་ཡིན་ལ་སྐྱབས་ན་འགྲོ་རོ། ལ་ལ་ལ། དེ་ཡིན་སང་བའི་འགྲུལ་ད། ཨ་ཅི་བའི་ཅི། ཨ་ཅི་རེད་ཤག། ད་རྗེས་མ་ཇོ་རང་ཉིད་པའི་བུ་མོ་བསྐྱར་དུ་ཡང་སེ་ཡང་སེ་ཐུག་ཤོག་སྨོན་ལམ་ཡོད། སྐྱིད་པོ་བྱུང་སོང་། སིམ་ལ་ད། ཁྱེད་སང་འགྲོ་ད་ཨ་ཅེ་ཨ་ཅེ་བའི་ལ་སེ། བའི་ལ་སེ་དེ་དེ་བའི་ལ་སེ། དེ་དེ་སེ་དེ་དེ་ཇོ་ལ་ད་གཙང་མ་གི་དེ། ཨ་ཅེ་ད་ད། ཨེ། བའི། ཡིན་ཡིན་ན་ཡིན་ད། དེ་ལ་ཨ་ཅེ་ཁོ་ས་ཁོ་དེ་མ་ལ་མ་སེ། མ་ལ། འགྲོ་ད་ན་ཁྱེད་ན་ཡིན་མ་ད་ཁྱེད་ན། ཡིན་སང་། བྱང་ཆུབ་དང་ཁོང་ཚོའི་བའི་ལ་ད་འགྲོ། ད་མ་ངོ་ཨ་ཅེ། ཨ་འཛོམས་ཀྱི། བའི་ལོ་ཚེ་རིང་། ཨོའི། ཡུལ་མེད་བསོད་ནམས་ཀྱི། ཡིན། ཆོར་ཙམ་ཟེར་ད་ང་འགྲོ་ཚེ་བའི་ལ་ཡིན་མ་རེད་ཡ། ཡ། འགྲོ་ན་བའི་ཡིན་ར་མ་འགྲོ་ན་ཡང་ཐུག་འགྲོ་མིན། བའི་ལ་ཨོ་བའི་ལ། ཨ་ཁུ་མ་འགྲོ་ན་ཨ་ནི་ཨ་ནི་ཐུག་གི་རེད། འགྲོ་ན་ཨོ་བའི་ལ། ཁོ་རང་མི་ཚེ་ཞིག་བྱས་ནི་ན། ཏའི་ཏའི་ཆུ་ཧོ་ལ། ཏའི་ཏའི་ཏའི་ཆེ་རེད། མཉམ་དུ། མཉམ་དུ་ཡིན་ད་ལོ། ཡིན། ཨེ་ཡི་ལི་ཇ་དེ་ཡ། འབྲེལ་བ་མང་དྲགས། བའི་བའི། ཨི་མོ་ཤ་ནལ་བི་ཌིའོ་རེད། ད་ཚང་མ་ཨི་མོ་ཤ་ནལ་བི་ཌིའོ་རེད། ད་ང་ཚོ་ས་ར་ནི་མི་ཚང་མ་ལོག་འགྲོ་རེད། བའི་བའི་ཨ་ཁོ་ཆོས་དེ་འདྲས་ཆོས་དེ་འདྲས་ངོ་། ཨོ་ལ། ཕ་ཡིན་ནི་ངོ་དེ་ཤ། ངའི་སིས་ཊར་དང་ངའི་སན་གཉིས་ཀ་མི་སེམས་སྙིང་རྗེ། དོ་ལ་ངོ་དེ་ཤ། མི་སེམས་པོ་རེད། ང་ཡི་ད་ཆོར་སེམས་ཕངས་ན་ཤེས་ཟེར་མིག་ཆུ་ནང་ལོགས་ལ་ཕུལ་ཀ་ཞིག་ཡོད་ཁ་ན་མ་གཏོང་བ་དེ་ན་ཨ་ཕ་མ་གཏོང་བ་དེ་ན་ཨ་ཕ་དེ་ཕུང་ཡིན་ཡང་ལེགས་རོགས་ཡ། འགྲོ། འགྲོ་འགྲོ། ཇན། ཇན་ཇན། ཇན་ཆེ་བ་སོང་། ཡ། མ་སྐལ་བཟང་གོ་སིང་། འགྲོ། ཤོག་འགྲོ། Okay, guys. Okay, guys. ལངས་པ་ལྕགས་པོ་བྱེད། ཚེ་རིང་བརྒྱ་ཤོག་ངའི་སྤུན་ཀྱག་ཚང་མ་དཀོན་མཆོག་གསུམ། ཙི། ཏི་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 ཏི། པི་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 པི། དེ་ཁོ་རང་གི་ཊའི་ཊལ་རེད། The two sisters are so missing everybody. Missing everybody. Hey, lip to lip kiss ཏེ་ལྟ་མ་ས་ཤི་ན་ལ། ཐོག་ནས་དེ། ཐོག་སོང་ཐོག་སོང་། འདི་མི་འདི་ཀུན་བཟང་ཨ་ཅེ་རེད། པ་རའི་ཝེ་ཊི། འདི་མི་འདི་ང་ཚོ་ཀུན་བཟང་ཨ་ཅེ་པ་རའི་ཝེ་ཊི་འདི་མི་རེད། ཡ་ད་ཅ་ལོ་ཅ་ལོ་ཡིན། ནང་མི་ཚང་མ་སྐྱིད་པོ་བྱུང་སོང་། ཨ་ནི་ད་སུ་འདི་འདྲ་ལོག་རེད། ད་མན་ཨོན་ནི་ཝ་ར་ཧལ་ད་ང་རེད། ད་མན་གཙོ་བོ་ང་རེད། ག་འདྲས། Bye bye. Like, share and subscribe. आयो। Subscribe. Like, share and subscribe. Oh, subscribe. ཡ་འཇིགས་མེད་ག་ལེ་བཏང་། ཆུ་ཆུ་འཇོག་འདི་བློག་ན་བཏང་། ཡིན་ད་ག་ཚེ་རིང་དགའ་ཤོག་བའི། རེད། ཨ་ནི་སི་ཆི། ཡ་བ་མེ་ལ་འདི། ཡ་ང་ཡི་འདི་ང་འདྲ་ཡང་། མོ་ཤ་སྡོང་མོ་ལ། ཨ་ནི་ང་ཚོ་དེ་བུ་མོ་དེ་མ་དེ་འགྲོ་ཡ་རེད་ཆེ། ཨ་ནི་དེ་ཁོ་ཚང་འགྲོ་ཡ་རེད་ཆེ། ཁོ་ལ་ཞིང་ཁ་ནི་པུར་ད་འོ་སོ། རྗེས་མ་དེ་ལ་ཞིང་ཁ་ག་ཚོད་ལེན་གོ་ད་ལྟ་འོ་འགྲོ། མི་དེ་སོང་རེད། ཡང་མ་ད་པའི་ལོ་ཊི་དང་རེད། པའི་ལོ་ཊི། ཇེ་པའི་ལོ་ཊི་མ་རེད། པའི་ལོ་ཊི། མ་ད། ཇེ་བ་ལ་མིང་ཅི་ཐོག་ད་པའི་ལོ་ཊི་ལ་ཧམ་སོ་ཆོམ་ན་ཨ་ཟེ་དེ་སོ་ཆོམ་ཆེ་ར་ཡ། པའི་ལོ་ཊི་ལ་ནི་ཤི་ན་ཚོ་ཡིན་མ་བཏང་མ་དོ། ཧམ་དང་མོ་ཆུང་གུ་ར་ཡ་གོ་སང་དེ་ལས་ང་དེ་ལས་དེ། མ་ད་ཀུ་སང་ཕ་ད་གང་ཞིག་ར་ཡ། ཧམ་ཡ་མ་ཆི་དེ་ཡ་ཀུ་སང་ང་ཡིན་ཧ་ད་ཡིན་དེ་དོ་རྗེས་ལ་ཀུ་སང་དེ་ལས་ང་ཕ་ལས་དོ། ཆུ་འཛིན་ཆུ་འཛིན་གྱི་འུ་ཆི་དོ་འགྲོ་དོ། རུ་པ་ལས་དེ་ཆེ་འགྲོ་ན། ཆུ་འཛིན་གྱི་འུ་ཆི་དོ་འགྲོ་དོ་ཡོད། ད་ལ་ཤུ་ཤུ་ལ་བའི་ལ་ག་ལེ་རེད། ཅོ་ས་གལ་དེ་ར། ཨེ། ཨ་ཅེ། ཧའི། ཇུ་མ་ལོ་ཐུ། ཨེ། སོ་མ་ཤེས། ད་ལྟ་བི་ཌིའོ་ཟ་ང་ཁོང་ནས་ས་ཤེས་ད། ད་ཁོང་ཚོ་འདུག་གས། ཨོ་ད་ང་ཚོ་ཉི་མ་ས་ཆ་ཞོ་ར་ཅ་ལེན་ད། དེ་ལ་ཀོ་ཀོ་ནེ་ཟ་ལེན་པ། ཀོ་ཀོ་ནེ་བཏུང་བ་ལེན། འདི་ཟ་ཡ་ཐོར་ཀོ་ཀོ་ནེ་ཟ་ཡ་ལེན་དེ་ཤ། ཀོ་ དངོས་གནས་ཕྱུག་པོ་ཡོད་གོ་དེ་ལ། ང་ཚོ་ཀོ་ལི་གལ་གྱི་ལམ་ཁ་ཡང་སྐྱེ་ཡོད་ཟམ་པ་རྣམས་དེ་རེད། ཙ་ལེ། འདི་ལ་མཇལ་ལ་ང་ལ་ས་ཐག་ཁྱི་དོ་ཡ། ཁྱི་ལ་བིས་ཀིཊ་ཉོས་མ་གང་ཚོད་དོ། ཨ་ནི་སྤུ་གུ་ཅོག་ནི་ག་དོ། ང་ཚོ་ད་ལྟ་གོ་ནས་སུ་གོ་རེ་གཏོང་ཚར་ཡོད་པ། ད་ཏིས་དེ་ཨ་ནི་ལོག་འགྲོ་ཡ། ཨ་ནི་ཡང་མའི་སོར་འགྲོ་རོ། སོ་བྷས་སི་ཊེན་ཨ་ཇུ་ཀོ་སང་ཀྱ། སང་མ་ཐུན་དུ་ཡོད། ཨ་ཇུ་ཀོ་སང་འགྲོ་རེད། ཨོ་ད་མོ་ལ་མ་སོར་སླེབས་སོང་། ད་ཨ་ཇི་ཕར་འགྲོ་བྱེད་ད་ཡིན། ད་ང་ཚོ་པའི་ལེཊ་དེ་དེ། ད་པའི་ལེཊ་འཇིགས་མེད་ག་ས་དེ་རུ་ད། ད་ང་ཚོ་ཧོ་ལེ་རེད། MM Mall, Mall of Mysore, Mall of Mysuru. མའི་སུ་རུ། མའི་སུ་རུ། དེ་རིང་ཨ་ཅག་འཇིགས་མེད་ས་ལེབ་ཊོབ་ཉར་བ་ཞིག་སླེབས་རེད། ཆུ་འཛིན་ག་ཞིག་ལེབ་ཊོབ་སོ་ཨན་བོག་སིང་། དེ་ལེབ་ཊོབ་ག་རེ་ཆུ་འཛིན་ག་རེ། ལེབ་ཊོབ་སོ་མིང་ག་རེ། ཀམ་པ་ནི་ག་རེ་ཆུ་འཛིན། ཌེལ་རོ། ཌེལ་ཀམ་པ་ནི། i3་རོ། i5་རོ། རེ་ཛན་5་རོ། ཨོ་ཁེ། ད་ཆུ་འཛིན་ག་ལེབ་ཊོབ་གསར་པ་དེ་ཨན་བོག་སིང་བྱེད་དགོས་རེད་ད། ཆུ་འཛིན་ཨེགས་པི་རེ་ཤན་ག་འདྲ་འདུག་ཡེ། ད་ང་ཚོ་ག་རེ་འདུག་དེ་ད་ག་རང་ངོ་ར་སི་ཊོག་འདུག་ནས་ཅེག་བྱས་ཡིན་པ། In case by chance ནང་ལ་ནི་ཡང་འདྲ་མ་ཆགས་སྲིད་རོ་ཡང་ལ་ཐུག་མ་རོ། སོ་དེ་ནི་ངོ་ར་པར་ཕེག་ཊི་ཅེག་བྱེད་རོ། ནང་གི་ཀྲོན་ཏག་ཏག་ཡོད་རོ། ཨ་ནི་གཞན་པ་ཡང་མའི་སོར་ཡི་ར་ཅ་ལེ་དང་ག་ལེ་ཁག་པོ་འདུག་ཡ། འོ་འདི་གི་འདི་ནང་ལ་ད་བོག་སི་ནང་ལ་ག་རེ་འདུག་ན་འདི་འདི་ཀེ་བལ་རེད་ད། འདི་ཀེ་བལ་འདུག་ཅར་ཇར་ཀེ་བལ་རེད་ཤག་འདི་ན་མེ་ནུ་ཨལ་འདུག་གཞན་པ་ག་རེ་ཡོད་པ་ཡིན་ན་ག་རེ། མ་ཕའི་བོག་སི་ག་རེ་ཟེར་ནི་འདུག་དྲག་ཤོས་རེད། ཨོ་ཁེ་ཨོ་ཁེ། སོ་དེ། འདི་ཨིན་ཆི་ག་ཚོད་རེད། ཌི་སི་པི་ལེ་ཨིན་ཆི་ག་ཚོད་རེད། 15.6་ཟེར་ན་ཌི་སི་པི་ལེ་ཨིན་ཆི། ཨོ་ད་འདི་ཌི་སི་པི་ལེ་ཨིན་ཆི་རོ། རོ་15.6་ཨིན་ཆི་རེད། དེ་ཌེལ་ཨིན་སི་པི་རོན་15་དོ། ཆུ་འཛིན་ད་སིང་ལ་ག་རེ་ལ་ད་ལེབ་ཊོབ་ལ་ཁྲག་ཁྲག་ཁྲག་རོ། སོ་འདི་ལེབ་ཊོབ་དེ། ང་ཚོ་ཤོབ་དེ་ཤོབ་དེ་ཆུ་ལོན་སྟོན་འོང་ལོ། ཡ་ལ་ཊི་ཝི་ཡོད་ས་དང་སི་པི་ཀར་ཡོད་ས་ཚང་མ་དེ། दूसरी बार से आपको 1 hour, 1 and half hour, 1 hour 20 minutes में full charge होगा। དེ་ལ་ཚང་མ་དེ། ཊི་ཝི་དེ་དེ། बस। Purpose of use क्या है? དེ་པར་ཊི་ཝི་དེ་དོ་འདི་ཟུག་इसके साथ एक सॉफ्टवेयर आता है, मैं आपको एक्सप्लेन करता हूँ। वो खरीद लो, वो आपको थोड़ा बेनिफिट आएगा, थोड़ा नहीं, बहुत ज़्यादा बेनिफिट आएगा। एक्सप्लेन करता हूँ आपको। འདི་པོ་ལ་དེ་པི་རིན་ཊར་མེ་ཤིན་དང་མང་པོ་ཡོད། ཆུ་ནི་ད། ནམ་ཆུ་ཚོད་ཀྱི་མའུ་སི་ཞིག་ཉོས་ཡོད་འདུག་ད། མའུ་སི་མ་ཚད་ཆ་ཆུ་ཚོད། འདི་མོ་གས་ཚ་ཚ་ད། མའུ་སི་རེད་ཁྲེ་རེད་ཁྲེ་དེ་MRP་ག་ཞིག་རེད་བ། 10390་ད་ཡིན་ན་སྒོར་མོ་གས་ཚ་ཚ་ཁྲེ་ཞིག་ར། ཁོང་གྲོགས་ཏོ་ཟེར་ཡ། ད། དངོས་གནས་ཟེར་ཟེར། ད་གྲོགས་གྲོགས་གཏོང་ཟེར་ད་ན་ལེབ་ཊོབ་ཚང་མ་སོ། ཡག་མ་ལྟ་ན་ཡང་ཅུང་གྲོགས་རེད་ར་ཡ། སོ། མན་དགེ་རྒན་མོ་རང་རང་རེད་ར། དགེ་ཕྲུག་ཁོ་ར། ནི་ལབ་གི་ར་ད་ག་རེ་སྤེ་ཤི་གོ་ད། ང་ནི་པི་ཨེ་འགྲུབ་འདུག་ག་རེ་པི་ཨེ་ལ་ཅའི་པི་ཨེ་འགྲུབ་འདུག་ཆུ་འཛིན། ཆུ་འཛིན་ཀི་བོར་ཀི་པེཌ་ར་ཀི་པེཌ་ལ་བོ་ནི་རྒྱས་སོ་ད། ཨེ་མཉམ་པ་རེད་ལ་ཡ། ད་ཉག་ར་ད། མཇུག་མ་མིག་མ་ད་འཛིག་ར་ཁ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 ་འཛིག་ར། ཨོ། ཨོ་ད་ང་ཚོ་ལེབ་ཊོབ་ཉོ་ཚར་ཡིན། ལེབ་ཊོབ་ག་འདྲ་འདུག་ཡག་པོ་འདུག་ཡག་པོ། ལེབ་ཊོབ་འདི་བེག་ཕི་རི་འདུག་ད། ཇོ་ལ་གཅིག་ཕི་རི་རག་སོང་ར། གཞན་པ་ད་ཕི་རི་ཁེ་བོ་ཞིག་མི་འདུག་ཨོ། ས་ཤོག་གི་རེད་ཤོག་མེད་ལ། ཤོག་གི་རེད། ཨ་ལེ་ལེ་ཨོ་འདི་ག་ཡོད་རེད། ཨོ་ཨ་ནི་ལེབ་ཊོབ་དཔེ་ཡག་པོ་འདུག་ནང་ལ་ལྟ་འོ་ར་བེ་ཤིན་ར་ཨ་ནི་ག་འདྲ་ཧ་གོ་ར། ཨོ་ཁེ་ཨ་ནི་keep watching། སྐར་མ་29 དེ་བ་བ་རེ་འཛམ་གི་ཤི་རོ་ཡིན་འགྲོ་དོན། དགོས་དགོས་ནི་རོ་ཡིན་ད་ལ་སེམས། ཤིན་ཙི། གྲོགས་ང་ནི་གྲོགས་དང་ཤི་རོ་ཟིན། ད་ཆུ་ཚོད་ཊའིམ་ད་ཆུ་ཚོད་3་པ་འགྲོ་ད། ཞོགས་བྷེ་རེག་ཕ་སི་ཕ་ལི་གཅིག་མ་ཟ་མེད་ར་འོ་དེ་ཡིན་ཟེར་ར། ཡ་ད་ཟ་འོ་ར། ཡ་ཟ་ག་ཟ་ག་རེ་རྒྱ་ཡ་མ་རེད་འོ་མ་རེད་སྡིག་པ་ལས་ཡ། འདི་ཤིང་ཏོག་དེ་ད། ད་ལོག་རེད་ད་ཚ། ཁ་ལག་ཟ་ཚར་ལེབ་ཊོབ་ཉོས་ཚར་ཨ་ནི་ལས་ཀ་ཚང་མ་ཚར་སོང་། Where's the lift range? རྡོག་པོ་དང་གཉིས་ཤོར་གྱུར་ད། ཡེ་ག་ནི་ལེབ་ཊོབ་རག་སོང་ནི་འགྲོ་ནི། ད་འགྲོ་ཡིན། ད་ནང་ལོག་འགྲོ་ཡིན། ཁ་ཚ་བུ་མོ་གཉིས་གདོང་པ་ལྟ་ན་ཁ་ཚ་ངའི་གདོང་པ་ལྟ་ཡ་ལ། ར་ནི་ར་འདི་རོལ་མི་འདུག་ར་ནི་མོ་རོལ་མི་འདུག་མོ་མོ་ལ།